ད་སང་ཉིན་ཞོགས་པ་སྔ་པོ་ཡར་ལངས་བྱས་ང་རྒྱུག་ཐང་དེ་ལེན་ཁ་འགྲོ་ར། ཨ་ནི་ཡར་ལམ་ཁ་ལ་འགྲོ་བྱེད་དུས་ལ་ཞོགས་པ་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ཡང་ཡང་བསྐྱར་ར། ག་ཅི་ལབ་ན་གནམ་གཤིས་ཡག་པོ་བྱས། དེ་ནས་རླུང་བུ་བསིལ་པོ་བརྒྱབ། ཚང་མ་མཁའ་རླུང་གཙང་མ་བྱས། ཨ་ནི་རྒྱུག་ཐང་དང་ཆུ་རྒྱུག་ཐང་དང་ཡ་གི་རང་ལྷག་དེ་ར། དེ་ག་རང་ཚེ་རག་སོང་། ཨ་ནི་ཕར་ཚུར་དེ་ལ་ད་ལྟ་སྤྱན་རས་གཟིགས་ཀྱི་སྐུ་ཅིག་དེ་ར། ཨ་ནི་དེ་ལ་འགྲོ། ཨ་ནི་སེམས་པ་དུས་སུ་ལྷོད་ལྷོད་འགྲོ་བྱས། དེ་འདྲ་འགྲོ་བྱས་ནས་དཔེ་མི་སྲིད་ཀྱི་སྐྱིད་པོ་བྱུང་སོང་ར། ད་ང་ཚོ་གི་ག་རེ་ལབ་དགོས་ལབ་ན་ད་དེ་ཆོས་ཟེར་ནས་ཞེ་དྲག་ཟེར་མི་འདུག་ཡ། ད་བདེ་སྡུག་གི་ཆུ་ཚོད་12་ཀྱི་ནང་ལོགས་ལ་ངའི་ག་ཅིག་བདེ་སྡུག་གི་ཚོར་བ་དེ་ཧ་ཅང་གི་འགྱུར་བ་མང་པོ་ཅིག་འགྲོ་བསྡད་ཡོད་རེད། ད་དེ་འགྱུར་བ་འགྲོ་ཡ་དེ་ཕྱི་ལོགས་འཇིག་རྟེན་ནས་གཅིག་པུ་རེད་པས་ཟེར་ན་མ་རེད་དོ་ཡ། ང་རང་ནང་གི་བསམ་བློ་བཏང་ཕྱོགས་དེ་གི་འགྱུར་བ་ཤུགས་ཆེན་པོ་ཅིག་བཏང་བཞག་འདུག་དེ་འདྲ་སོང་ཙང་བརྒྱ་ཆ་ཁ་ཤས་ཅིག་ད་འཇིག་རྟེན་ཆུང་ཆུང་དེ་རྒྱུག་སྟངས་དེ་རེད་དེ། ཡིན་ན་གཙོ་བོ་ང་རང་གི་སེམས་ནང་ལོགས་ལ་འགྱུར་བ་ལ་བརྟེན་ནས་ཨ་ནི་ད་བདེ་སྡུག་གི་ཚོར་བ་ཆ་ཚང་འགྱུར་བ་འགྲོ་གི་འདུག་དེ་འདྲ་སོང་ཙང་ང་ཚོ་གི་ཨ་ནི་སོ་སོ་ལ་སྡུག་བསྔལ་ཡོང་དུས་ལ་སྡུག་བསྔལ་རང་ལ་བསྡད་ཀྱི་མི་འདུག་ཨ་ནི་སྡུག་བསྔལ་ཡོད་དུས་ལ་སེམས་པ་ཞེ་དྲག་སྐྱོ་དགོས་ཡ་ཡོད་མ་རེད། ཡང་ཁོ་དེ་གི་རྗེས་ལ་བདེ་བ་ཅིག་སླེབས་ཡོང་གི་འདུག་ཡ། ཡང་བདེ་བ་ཡོད་དུས་ལ་ཞེ་པོ་དགའ་དགོས་ཡ་ཡོད་མ་རེད་བ། དེ་གི་རྗེས་ལ་ཡང་སྡུག་བསྔལ་ཅིག་སླེབས་ཡོང་གི་འདུག་དེ་འདྲ་སོང་ཙང་ང་ཡང་ད་དེ་ཆུ་རྒྱུག་སྟངས་བརླག་པའི་གི་ད་ངའི་སྒྲུང་དེ་བཤད་ཡ་དེ་གཙོ་བོ་ག་རེ་ཡིན་ལབ་ན། ང་ཚོ་མི་ཚེ་གི་ནང་ལོགས་ལ་བདེ་སྡུག་གི་ཚོར་བ་དེ་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་ཡ། དེ་ང་ཚོ་གི་སོ་སོ་གི་མི་ཚེ་ནང་གི་དཀའ་ངལ་དང་སྡུག་བསྔལ་ག་འདྲ་ཅིག་ཡོང་བ་ཡིན་ན། དེ་ལ་ཧ་ཅང་གི་སེམས་པ་སྐྱོ་ཡ་དང་ཧ་ཅང་གི་བློ་ཕམ་དགོས་ཡ་ཡོད་མ་རེད། དེ་གི་རྗེས་ལ་ཡང་ཁོ་རང་ཁོ་རང་རང་བཞིན་མེད་པ་ཡང་ང་ཚོ་གི་བདེ་བ་ཅིག་ཡོང་གི་འདུག་ཡ། ཡང་མཚམས་མཚམས་ལ་སོ་སོ་དཔེ་ཧ་ཅང་གི་སྐྱིད་པོ་ཡོད་པ་དང་ཅིག་ག་རེ་ཡིན་ན་ཅིག་ཡོད་དུས་ལ་ཡང་དེ་དཔེ་ཞེ་པོ་ཡོད་བསམ་ཡ་དང་། མཚམས་མཚམས་ང་ཚོ་དཔེ་སོ་སོ་རྒྱུ་དཔལ་འབྱོར་དང་ཞེ་པོ་ཡོད་བསམ་ཅིག་ཨ་ནི་དབང་ཐང་དང་དེ་འདྲ་ཡོད་བསམ་བྱས་ནས་སོ་སོ་ཡ་ཞེ་པོ་བྱས། ད་ག་ནང་བཞིན་མི་ལ་གནོད་སྐྱེལ་བྱས་སྡིག་པ་བྱས་དེ་འདྲ་མང་པོ་ཡ་བྱས་ཡོད་མ་རེད། དེ་ཚོ་ཡ་མི་རྟག་པ་ཡིན་ཙང་ཁོ་ཚེ་མཇུག་ཡོང་གི་རེད། དེ་འདྲ་སོང་ཙང་དེ་ཚོ་ཚང་མ་ང་ཚོ་གི་ཏག་ཏག་ར་བ་ཅིག་ན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དངོས་ཡོད་གནས་སྟངས་དང་ཧ་གོ་དགོས་ཡ་ཅིག་ཡ། ང་ཚོ་གི་ག་ལབ་རེད། ཕ་གི་ལ་ཚང་མ་ག་རེ་ཡིན་ན་རང་ངོས་ནས་ཚུར་བསམ་པ་ནང་བཞིན་དང་བྱས་པ་ནང་བཞིན་ཕ་གི་ནས་རང་ཚུར་འགྲིག་ཡོད་པ་རེད། ཚང་མ་གཅིག་གཅིག་ལ་བརྟེན་ཏེ་གཅིག་གཅིག་ལ་འགྱུར་བ་དེ་འགྱུར་བ་འགྲོ་བསྡད་ཀྱི་རེད། དེ་འདྲ་སོང་ཙང་ནས་ག་དུས་ཡིན་ན་སོ་སོ་ཆ་ཚང་བའི་སྐོར་བརྟན་དུ་རེད་བསམ་ཡ་ཡོད་མ་རེད། དེ་འདྲ་སོང་ཙང་མི་རྟག་པ་རེད། ཕྱོགས་གཞན་པ་བཤད་ན་འཇིག་འགྲོ་གི་རེད། གཅིག་རྗེས་ལ་གཅིག་གཅིག་རྗེས་འཇིག་ཨ་ནི་དེ་ཧ་གོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ར། ལགས་སོ། ཐུགས་རྗེ་ཆེ།